ད་དེ་རིང་སེམས་བསྐྱེད་སྟོན་པའི་མགུར་ལེན་དེ་ཡིན་ད། ད་རྩ་བའི་ས་བཅད་གསུམ་པ་རིང་དུ་སོང་བ་ལ་སོགས་པ་བཞི་བཤད་པ་ཟེར་ས་དེ། ད་རིང་དུ་སོང་བ་ལ་སོགས་པ་བཞི་བཤད་ཟེར་ཡ་དེ་ནི་ས་བདུན་པ་བརྒྱད་པ་དགུ་པ་བཅུ་པ་བཞི་བཤད་ཡ་དེ་རེད་འདུག་ད་དང་པོ་ས་བདུན་པ་བཤད་ཡིན་དེ་ལ། རྩ་བ་བཟུང་ན། རིང་དུ་སོང་བ་འདི་ནི་སྐད་ཅིག་ཏུ། སྐད་ཅིག་ལ་ནི་འགག་པར་འབྱུང་འགྱུར་ཞིང་། ཐབས་ཀྱི་ཕ་རོལ་ཕྱིན་ལས་འབབ་འོག་གི་ཐོབ་ཟེར་འདུག་དབུ་མ་ལ་འཇུག་པ་ལས་སེམས་བསྐྱེད་པ་སྟོན་པ་ཟེར་འདུག་ད་ས་དང་པོ་ནས་ཨ་ནི་ཅི། ས་དང་པོ་ནས་ས་དྲུག་པའི་བར་དུ་ཡུན་རིང་དུ་སོང་བ་ལ་བརྟེན་ནས། ད་ས་བདུན་པའི་སྐབས་འདི། ད་ཡིད་དེ་ག་རེ་ཞིག་དམིགས་བསལ་གྱི་ངན་དུ་བྱེད་ཀྱི་རེད་ཟེར་གྱི་དེ་རེད་བ། ས་དང་པོ་ནས་ས་དྲུག་པའི་བར་དུ་ཡུན་རིང་དུ་སོང་ནས། ཡུན་རིང་དུ་གོམས་པ་སྔོན་དུ་སོང་ནས། རེད་བ། སུ་ལ་ཟེར་ན། ཨ་ནི་ཟབ་པ་སྟོང་པ་ཉིད་དང་རྒྱ་ཆེ་བ་བྱང་ཆུབ་སེམས་ལ་སོགས་པ། རེད་བ། ཡུན་རིང་གོམས་པ་སྔོན་དུ་སོང་བ་ལ་བརྟེན་ནས། ད་ས་བདུན་པའི་གི་སྐབས་འདི། ཨ་ནི་ཡིད་བརྟན་ག་འདྲ་ཞིག་མངོན་དུ་བྱེད་ཀྱི་རེད་ཟེར་ན། སེམས་ཀྱི་སྐད་ཅིག་རེ་རེ་ལ་ཡང་ཨ་ནི་སེམས་ཀྱི་སྐད་ཅིག་ཏུ་སྐད་ཅིག་ཟེར་ན་སྐད་ཅིག་རེ་རེ་ལ། ཨ་ནི་འགག་པ་ཡང་དག་པའི་མཐའ་ལ་ཕར་མངོན་སུམ་དུ་ཕར་འཇུག་ཚུལ་སྟོན་ཐུབ་ཀྱི་རེད་ཟེར། འགག་པ་ཡང་དག་པའི་མཐའ་ལ་མངོན་སུམ་དུ་སྙོམས་པར་འཇུག་ཏུ་བྱེད་ཐུབ་ཀྱི་རེད་ཟེར་ལ་རེད་བ། དེས་མ་ཚད་ཨ་ནི་ཡིད་བརྟན་གཞན་པ་ག་རེ་ཐོབ་ཀྱི་རེད་ཟེར་ན། ཨ་ནི་ཕར་ཕྱིན་གཅིག་གི་ནང་ནས། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ལེགས་པར་འབབ་ཟེར་ན་ཉམས་ལེན་ཆེས་ལྷག་པ། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཉམས་ལེན་ཆེས་ལྷག་པ་ཐོབ་ཀྱི་རེད་ཟེར་ད། རེད་བ། སྤྱིར་བཏང་འབབ་ཟེར་ན་ཨ་ནི་ཅིག་འཕེལ་བའི་སྐད་ཆ་རེད་བ་དེ། རེད་བ་དེ། ཁོ་ཡིས་ཁོ་འབབ་ཤིང་གི་ཟེར་ན་དེ་ཁོ་རྒྱུ་ནོར་རྫས་ན་ཡིན་ན་ཁོ་ཚོང་པ་དང་གཉིས་ཀ་འབབ་ཤིང་གི་ཟེར་གི་རེད་བ་དེ། ཁོ་ཚོང་དེ་ལམ་འགྲོ་བརྒྱུད་ནས་ཅིག་འཕེལ་རྒྱས་འགྲོ་གི་རེད། ཁོ་ཚོང་པ་དེ་འབབ་ཤིང་གི་ཟེར་གི་རེད་བ། རེད་བ། ཨ་ནི་ཅིག་མེ་ནང་བཞིན་ཡིན་ན་ཁོ་ཤུགས་ཆེན་པོ་ཡོད་རྗེས་རེད་མེ་འབར་ཟེར་གི་རེད་བ། ཨ་ནི་ཁོ་ཚོ་དེའི་རྗེས་ལ་རྟོགས་པའི་ཡོན་ཏན་དེ་ཅིག་གང་ནས་གང་དུ་འཕེལ་གི་རེད། ཁོ་ཡོན་ཏན་འབར་ཟེར་གི་རེད་བ། དེ་འདྲ་ཡིན་ཙང་ཐབས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ལེགས་པར་འབབ་ཟེར་ན། ཐབས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ཨ་ནི་ཆེས་ལྷག་པ་ཟེར་བའི་སྐད་ཆ་དེ་རེད། ཐབས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་ཆེས་ལྷག་པ་ཐོབ་པ་རེད་ཟེར་ཡོད། ད་གཙོ་བོ་ས་བདུན་པའི་སྐབས་སུ་ཡིད་བརྟན་གཉིས་འཛུགས་བཙུགས་འདུག་བ། ག་རེ་ཟེར་ན། སེམས་ཀྱི་སྐད་ཅིག་རེ་རེ་ལ་ཡང་ནི་ག་རེ་ཡིན། འགག་པ་ཡང་དག་པའི་མཐའ་ལ་མངོན་སུམ་དུ་སྙོམས་པར་འཇུག་ཏུ་བྱེད་ཐུབ་ཀྱི་རེད། ཨ་ནི། ཕར་ཕྱིན་གཅིག་ཡིན་ན་ནི་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་ཟེར་ལ། ག་རེ་ལ་བརྟེན་ནས་ཟེར་ན། ས་དང་པོ་དྲུག་གི་སྐབས་སུ་ཨ་ནི་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་དེ་ཀྱི་ཡུན་རིང་གོམས་པ་སྔོན་དུ་སོང་བ་དེ་ལ་བརྟེན་ནས། ས་བདུན་པའི་སྐབས་སུ་འབྲས་བུ་དེ་མངོན་དུ་བྱེད་པ་རེད་ཟེར་ད། དེ་བཤད་ཀྱི་རེད་བ། ད་སྤྱིར་བཏང་། ད་དེ་དག་རེ་རེ་ལ་ཞིབ་ཚགས་པོ་བཤད་ན་དཔེ་མང་པོ་བཤད་ཀྱི་ཡོད་རེད་ད། སྤྱིར་བཏང་ད་འདི་གི་འགག་པ་ཡང་དག་པའི་མཐའ་ཟེར་དེ་ཅིག་འགག་པ་ཡང་དག་པའི་མཐའ་ཟེར་དེ་ཡོད་དེ་གི་ངོས་འཛིན་བཟོ་སྟངས་དེ་འགོག་པའི་ཉམས་ཀྱི་སྐད་ཆ་སླེབས་རེད་བ། ད་ག་ནང་བཞིན་འགོག་པ་ཟེར་དེ་ཡོད་དེ། ད། རང་སྡེ་དབུ་མ་ཡིན་ན་ཨ་ནི་འགོག་པ་ལ་སྙོམས་པར་འཇུག་ཟེར་བའི་གི་གང་སྙོམས་པར་འཇུག་ས་གི་འགོག་པ་དེ་ཨ་ནི་བདེན་མེད་དེ་བཞིན་ཡིན་ཟེར་དེ་ཡོད་རེད་བ། ད་སྤྱིར་བཏང་དེ་ཞིབ་འཇུག་ཚོ་སྐད་ཆ་ཤིན་ཏུ་མང་པོ་ཆགས་བསྡད་འདུག་དེ་དཔེ་དོགས་པ་རེད་དེ་ཤེས་དེ། རེད་བ། ང་ཚོ་འགོག་པའི་སྙོམས་འཇུག་ཟེར་གྱི་ཡོད་རེད་བ། འགོག་པའི་སྙོམས་འཇུག་ཟེར་བཤད་དེ་ཡོད་དེ། ད་འགོག་པའི་སྙོམས་འཇུག་ཟེར་དེ་བཤད་དེ་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བའི་ཐུག་གི་བར་སུ་རང་སྡེ་གྲུབ་མཐའ་ཁོ་ཚང་མས་འགོག་པའི་སྙོམས་འཇུག་གསུང་གི་ཡོད་རེད་བ། རེད་བ། ཡིན་ན་བྱེ་བྲག་སྨྲ་བ་དང་བྱེ་བྲག་སྨྲ་བའི་གཏན་ཚིགས་རྩ་བའི་ནང་ལ་འགོག་པའི་སྙོམས་འཇུག་དེ་གསལ་པོ་གསུངས་ཡོད་རེད་བ། ད་ག་ནང་བཞིན་སེམས་ཙམ་པ་ཡིན་ན་འཕགས་པ་ཐོགས་མེད་ཀྱི་མངོན་པ་ཀིརྟི་གི་ནང་ལ་འགོག་པའི་སྙོམས་འཇུག་དེ་གསལ་པོ་ངོས་འཛིན་བཟོ་ཡོད་རེད་བ། རེད་བ། ད་དེ་འགོག་པའི་སྙོམས་འཇུག་དེ་ཁྱད་ཆོས་གཙོ་བོ་གཅིག་ག་རེ་ཟེར་ན་འགོག་པའི་སྙོམས་འཇུག་དེ་ཨ་ནི་སྲིད་རྩེ་ལས་ཀྱང་ཕྲ་བ་ཡིན་ཙང་འགོག་པ་ལ་སྙོམས་པར་འཇུག་པའི་རིང་ལ་སེམས་རྟེན་དེ་སྲིད་རྩེ་དངོས་གཞིའི་སེམས་བསྟེན་གྱི་རེད། ཕྲ་བའི་ཕྲ་བའི་མཇུག་ཐོགས་སུ་ཟེར་ལ། འགོག་པ་ལ་སྙོམས་པར་འཇུག་པའི་རིང་ཡིད་ཀྱི་མིག་གི་འཇུག་སེམས་དེ་སྲིད་རྩེ་དངོས་གཞིའི་ས་ལ་བརྟེན་ནས་འགོག་པ་ལ་སྙོམས་པར་འཇུག་དགོས་རེད་ཟེར། དེ་ཙང་སྲིད་རྩེ་དངོས་གཞིའི་ས་ལ་ངེས་པར་བསྟེན་དགོས་དང་ཞེས། རེད་བ། ད་འགོག་པ་སྙོམས་པར་འཇུག་གི་རིང་ལ་སྤང་བྱ་གི་ཆ་ལས་སྲིད་རྩེ་ཐོབ་པའི་ཉོན་མོངས་སྤངས་པ་ཞིག་དགོས་ཟེར། སོ་སོ་སྐྱེ་བོ་འགོག་པ་ལ་སྙོམས་པར་འཇུག་ཐུབ་ཀྱི་མ་རེད། སོ་སོ་སྐྱེ་བོ་འགོག་པ་ལ་སྙོམས་པར་འཇུག་མི་ཐུབ་པ་ཡིན་ཙང་འགོག་པ་ལ་སྙོམས་པར་འཇུག་པ་ལ་ཡིན་གཅིག་མིན་གཅིག་འཇུག་མི་ཐུབ་པའི་རྗེས་སུ་ཕྱོགས་གཅིག་ནས་སྤང་བྱ་གི་ཆ་ནས་སྲིད་རྩེ་ཐོབ་པོ་སྤོང་བ་ཞིག་དགོས་ཟེར་ལ་རོ། སྲིད་པའི་རྩེ་མོ་གྱེན་དུ་ཞུགས་ཟེར། སྲིད་རྩེ་ཐོབ་པོ་སྤོང་བ་ཞིག་དགོས་ལ། ད་སྤང་བྱའི་ཆ་ནས་སྲིད་རྩེ་ཐོབ་པོ་མངོན་དུ་བྱས་པ་ཞིག་འཇུག་སེམས་ཀྱི་ཆ་ནས་སྲིད་རྩེ་དངོས་གཞིའི་སེམས་ལ་བསྡད་དགོས། ཐབས་ཀྱི་ཆ་ནས་འདས་ལམ་སྔོན་དུ་སོང་བ། ད་དེ་ཉན་ཐོས་སྡེ་གཉིས་དང་སེམས་ཙམ་མེད་ཚུལ་ཡོད། དེ་འདྲའི་ཚེ་ད་འགོག་པའི་སྙོམས་འཇུག་དེ་གི་གཙོ་བོ་ག་རེ་འགོག་གི་ཡོད་རེད་ཟེར་ན། འདུ་ཤེས་མེད་པའི་སྙོམས་འཇུག་དང་འདྲ་བ་ཟག་བཅས་ཀྱི་ཚོར་བ་དང་ཟག་བཅས་ཀྱི་འདུ་ཤེས་མངོན་གྱུར་བ་ཚོར་འདུ་རགས་པ་དེ་འགོག་པ་རེད་ཟེར་ད། སེམས་ཙམ་པ་མན་ཆད་ཀྱི་འགོག་པའི་སྙོམས་འཇུག་གི་གང་དགག་བྱ་བཀག་ཡག་གི་དགག་བྱ་དེ། རེད་བ། ཟག་བཅས་ཀྱི་ཚོར་འདུ་རགས་པ་མངོན་གྱུར་བཀག་བྱ་ཡས་དེ་འགོག་པའི་སྙོམས་འཇུག་དགག་བྱ་དེ་བཤད་ཀྱི་ཡོད་རེད་བ། ད་ལུགས་འདི་ལ་འགོག་པའི་སྙོམས་འཇུག་ཟེར་དེ་ཡ་དེ། ད་དེ་སེམས་ཙམ་པའི་སྐད་ཆ་བཤད་དེ་ཕལ་ཆེར་དབུ་མ་རང་རྒྱུད་པའི་འགོག་སྙོམས་དེ་དེ་འདྲའི་ནང་བཞིན་ངོས་འཛིན་བཟོ་གི་ཡོད་ད། ད། དབུ་མ་ཐལ་འགྱུར་བའི་ལུགས་ལ་སྐད་ཆ་བཤད་རེད་དེ་ལྟར་འགོག་པའི་སྙོམས་འཇུག་གི་དེ་དགག་བྱ་དེ་ཚོར་འདུ་རགས་པ་མ་རེད་བ་ད། དབུ་མ་ཐལ་འགྱུར་བའི་སྐད་ཆ་བཤད་ན་འགོག་པའི་སྙོམས་འཇུག་གི་དགག་བྱ་དེ་གཉིས་སྣང་གི་སྤྲོས་པ་དེ་ཆགས་ཏེ། གཉིས་སྣང་གི་སྤྲོས་པ་མ་ལུས་པ་འགོག་པ་ཡིན་ཙང་འགོག་པ་ཟེར་བ། གཉིས་སྣང་སྤྲོས་པ་མ་ལུས་པ་འགོག་པ་དེ་སྟོང་པ་ཉིད་རེད། དེ་འགོག་པ་དེ་སྟོང་པ་ཉིད་ཆགས་ཏེ། གཉིས་སྣང་གི་སྤྲོས་པ་མ་ལུས་པའི་འགོག་པའི་སྟོང་པ་ཉིད་དེ་ལ་མངོན་སུམ་དུ་སྙོམས་པར་འཇུག་རེད། འགོག་པ་ལ་སྙོམས་པར་འཇུག་ཟེར་ལབ་ཡོད་རེད་བ། ད་རང་རྒྱུད་པ་མན་ཆད་ལ་འགོག་པའི་སྙོམས་འཇུག་དེ་ལྡན་མིན་འདུ་བྱེད་ཡིན་ཟེར་བ་ཡོད་རེད་བ། འགོག་པའི་སྙོམས་འཇུག་དེ་ག་རེ་ཡིན་ཟེར་ན་ལྡན་མིན་འདུ་བྱེད་ཀྱི་ཆ་ཤས་ཡིན་ཟེར་གི། དེ་ད་རང་རྒྱུད་པ་མན་ཆད་ཀྱི་འགོག་པའི་སྙོམས་འཇུག་དེ་ལྡན་མིན་འདུ་བྱེད་ཀྱི་ཆ་ཡིན་ཙང་ཁོ་ལམ་ཆགས་ཡོད་མ་རེད་ད། རེད་བ། ལམ་ཡིན་ན་ཤེས་པ་ཡིན་དགོས་རེད་བ། ཁོ་ཨ་ནི་གཟུགས་ཤེས་ལྡན་མིན་འདུ་བྱེད་ཟེར་གི་ནོ་ལྡན་མིན་འདུ་བྱེད་ཆ་ཡིན་ཙང་ཁོ་ཤེས་པ་མ་རེད་ཟེར་ལབ་གི་ཡོད་རེད་བ། བྱས་ཙང་ཁོ་ལམ་རེད་ཡོད་མ་རེད་བ། ལམ་རེད་མེད་ཡིན་ཙང་ཨ་ནི་ང་ཚོ་ཁྱད་སེམས་རྣམ་པ་123་གི་ནང་ལོགས་ནས་ཨ་ནི་ད་ལྟ་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་བཅད་ཀྱི་ཤེས་རྣམ་ག་རེ་37་དང་34། 34་ཡིན་ས་ཡོད། དྲི་མེད་ལམ་གསུམ། གཉེན་པོའི་ལམ་གསུམ། ཐམས་ཅད་ལ་བརྟེན་ནས་ཀྱི་ལམ་ལྔ། འཇིག་རྟེན་ལས་འདས་པའི་ལམ་དགུའམ། འཇིག་རྟེན་ལས་འདས་པའི་ལམ་དགུ་ཟེར་གྱི་དེ་མཐར་གནས་སྙོམས་འཇུག་དགུ་དེ་རེད་བ། ད་མཐར་གནས་སྙོམས་འཇུག་དགུ་ཡི་ཐ་མ་དེ་འགོག་པའི་སྙོམས་འཇུག་རེད་བ། མཐར་གནས་སྙོམས་འཇུག་དགུ་དེ་སོ་སོའི་རྒྱུད་འགོག་སྙོམས་དེ་དགུ་དེ་མཐར་གནས་སྙོམས་འཇུག་དགུ་ཟེར་གྱི་རེད་བ། བྱས་ཙང་སོ་སོའི་རྒྱུད་ཨ་ནི་འགོག་པའི་སྙོམས་འཇུག་དགུ་དེ་ལ་མཐར་གནས་སྙོམས་འཇུག་དགུ་ཟེར་རེད། ད་བྱང་ཆུབ་སེམས་དཔའ་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་བཅད་ཀྱི་ཤེས་རྣམ་34་གི་ནང་ལོགས་ལ་མཐར་གནས་སྙོམས་འཇུག་དགུ་བརྩི་འདུག་བ། མཐར་གནས་སྙོམས་འཇུག་དགུ་བརྩི་གི་རིང་ལ་འཇིག་རྟེན་ལས་འདས་པའི་ལམ་དགུ་བརྩི་རེད། ཨ་ནི་མཐར་གནས་སྙོམས་འཇུག་དགུ་བརྩི་འདུག་བ། དེའི་ནང་ནས་འགོག་སྙོམས་བརྩི་འདུག་བ། ད་འགོག་སྙོམས་བརྩི་གི་རིང་ལ་འགོག་པའི་སྙོམས་འཇུག་དེ་འདས་ལམ་དངོས་གནས་རེད་ཡོད་མ་རེད་བ། ག་རེ་ཟེར་ན་ཁོ་འཕགས་ལམ་མ་རེད། ཁོ་ལྡན་མིན་འདུ་བྱེད་ཆ་རེད་ཟེར་གི་ཡོད་རེད་བ། ད་དེ་འཇིག་རྟེན་ལས་འདས་པའི་ལམ་དགུ་གི་ནང་ལ་ཁོ་བརྩི་རེད་ཅི་རེད་ཟེར་ན། འགོག་སྙོམས་ཁོ་རང་ཐོབ་བྱེད་དེ་འདས་ལམ་ལ་བརྟེན་ནས་ཐོབ་གི་ཡིན་ཙང་ཨ་ནི་ཁོ་ལ་དངོས་བཏགས་སོ་སོར་མ་ཕྱེ་ནས་འཇིག་རྟེན་ལས་འདས་པའི་ཚེ་ལམ་ཟེར་བཞག་གི་རེད་ཟེར་ནས་ད་དེ་འགྲེལ་བཤད་རྒྱག་གི་འདུག་བ། ད་དངོས་གནས་ཟེར་ན་དེ་ལ་ཞིབ་ཆ་དེ་བདེ་བོ་ཡོད་མ་རེད། ག་ཚོད་ན་ཁྱད་སེམས་ཀྱི་རྣམ་པ་173་གི་ནང་ལ། ག་རེ་གཞི་ཤེས་དང་ལམ་ཤེས་དང་རྣམ་ཤེས་ཀྱི་ཅིག་ངོ་བོ་ཅོག་ཅོག་སྐད་ཆ་བཤད་གི་ཡོད་རེད་བ། གཞི་ཤེས་ལམ་ཤེས་རྣམ་ཤེས་གསུམ་པོ་ཁོ་རང་ངོ་བོ་ཅོག་ཅོག་བཤད་རེད་ན། 173་གི་ནང་ལ་འགོག་སྙོམས་གཅིག་པོ་དེ་འདས་ལམ་མ་རེད། གཞན་172་ཚང་མ་དེ་འདས་ལམ་རེད། ཁོ་གཅིག་པོ་འདས་ལམ་མ་རེད་ཟེར་ལབ་གི་འདི་བདེ་བོ་འདུག་བས། ཁོ་གཅིག་པོ་མི་ས་པོ་གི་ཟེར་ཁར་ཆོག་རེད། བྱས་ཙང་དེ་གྲུབ་མཐའ་གོང་མའི་ལྟ་གྲུབ་ལ་ཤན་ཞིག་སླེབས་འདུག་འགོག་པའི་སྙོམས་འཇུག་དེ་ལམ་མ་རེད་ཟེར་བྱས་དེ་ཤན་དེ་སླེབས་རེད་བ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་འགོག་པའི་སྙོམས་འཇུག་འདས་ལམ་དངོས་གནས་ཆགས་བསྡད་ཡོད་རེད་བ། དབུ་མ་ཐལ་འགྱུར་བའི་རང་གི་ལུགས་ལ་འགོག་པའི་སྙོམས་འཇུག་དེ་འདས་ལམ་རང་ཡིན་ཙང་དེ་སྐད་ཆ་ཚང་མ་མི་དགོས་ཀྱི་ཆགས་ཟེར། དེ་སྐད་ཆ་ཚང་མ་མི་དགོས་ཀྱི་འགོག་སྙོམས་དེ་ལམ་གྱི་དངོས་གནས་ཆགས་ཡིན་ཙང་འཇིག་རྟེན་ལས་འདས་པའི་ལམ་དགུ་དེ་དངོས་གནས་འཇིག་རྟེན་ལས་འདས་པའི་ལམ་མཚན་ཉིད་པ་ཆགས་བསྡད། བྱས་ཙང་འགོག་པའི་སྙོམས་འཇུག་ལམ་དངོས་གནས་རེད་དེ་ཡོད་ད། ལམ་ཡིན་ལུགས་མི་ཚད་འགོག་པའི་སྙོམས་འཇུག་དེ་གཅིག་དགོས་ཟེར་སྟོང་པ་ཉིད་ལ་མངོན་སུམ་དུ་སྙོམས་པར་འཇུག་གི་མཉམ་གཞག་ཡེ་ཤེས་ཡིན་གི། འགོག་པའི་སྙོམས་འཇུག་དེ། ད་འགོག་པའི་སྙོམས་འཇུག་དེ་སྟོང་པ་ཉིད་ལ་མངོན་སུམ་དུ་སྙོམས་པར་བཞག་པའི་ཨ་ནི་ག་རེ་ཟེར་སོང་། མཉམ་གཞག་ཡེ་ཤེས་རེད། ད་འགོག་པའི་སྙོམས་འཇུག་དེ་ཐོག་མར་ག་དུས་མངོན་དུ་བྱེད་ཀྱི་ཡོད་རེད། ཁོ་སྟོང་ཉིད་ལ་མངོན་སུམ་དུ་སྙོམས་པར་འཇུག་པའི་མཉམ་གཞག་ཡེ་ཤེས་རེད་འདུག་ཨ། འགོག་པའི་སྙོམས་འཇུག་དེ། འགོག་པའི་སྙོམས་འཇུག་དེ་སྟོང་པ་ཉིད་ལ་མངོན་སུམ་དུ་སྙོམས་པར་འཇུག་པའི་མཉམ་གཞག་ཡེ་ཤེས་ཡིན་ཙང་ད་འགོག་པའི་སྙོམས་འཇུག་དེ་ཐོག་མར་ག་དུས་མངོན་དུ་བྱེད་ཀྱི་ཡོད། སྐད་ཆ་དེ། ད་ས་བཅུ་པའི་མདོ་དང་དབུ་མ་འཇུག་པ་རྩ་འགྲེལ་དང་དགོངས་པ་རབ་གསལ་དེ་ཡོངས་སུ་རྫོགས་པའི་ནང་ནས་འགོག་པའི་སྙོམས་འཇུག་དང་པོ་ཐོབ་ས་དེ་ས་དྲུག་པའི་གནས་སྐབས་སུ་ཐོབ་པ་རེད་གསུངས་པ། ཤེས་རབ་ལ་ནི་འགོག་པ་ཐོབ་པར་འགྱུར་གསུངས་འདུག་བ། དབུ་མ་འཇུག་པའི། རེད་བ། མངོན་དུ་ཕྱོགས་པ་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། འདིར་བསྟན་སྦྱོར་བས་དེ་ཉིད་མཐོང་བ་དེས། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར། དབུ་མ་འཇུག་པའི་རྩ་བའི་སྐབས་སུ་ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར། ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་ཕུལ་དུ་ཕྱིན་པ་ལ་བརྟེན་ནས་འགོག་སྙོམས་མངོན་དུ་བྱས་པ་རེད་གསུངས་ཡོད་རེད་བ། དེའི་ཐད་ཀྱི་རང་འགྲེལ་ཁོ་རང་ནང་ག་རེ་གསུངས་ཡོད། ཕ་རོལ་ཏུ་ཕྱིན་པ་དང་པོ་ལྔ་ཡིས་འགོག་པ་ལ་སྙོམས་པར་འཇུག་མི་ནུས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་འགོག་པ་ལ་སྙོམས་པར་འཇུག་དགོས་གསུངས་ཡོད་རེད་བ། རེད་བ། ད་ག་ནང་བཞིན་ཡིན་ནི་དགོངས་པ་རབ་གསལ་གསུངས་ཡོད་རེད། ས་བཅུ་པའི་མདོ་གི་ནང་ལོགས་ལ། བྱང་ཆུབ་སེམས་དཔའ་ས་དྲུག་པ་ཡན་ཆད་འགོག་པ་ལ་སྙོམས་པར་འཇུག་གི། རེད་བ། བྱང་ཆུབ་སེམས་དཔའ་ས་བདུན་པ་འདི་ལ་གནས་པ་ནི་སྐད་ཅིག་རེ་རེ་ལ་འགོག་པ་ལ་སྙོམས་པར་འཇུག་ཅིང་ལྡང་སྟེ་མངོན་སུམ་དུ་བྱ་བ་ནི་མ་ཡིན་ནོ་ཟེར། ད་ས་བཅུ་པའི་མདོ་གི་ནང་དེ་འདྲ་བའི་ཚིག་བཅད་ར། དེ་ནས་ས་བཅུ་པའི་མདོ་ནང་ག་རེ་ཟེར་ན་ས་དྲུག་པ་ཡན་ཆད་ནས་འགོག་པ་ལ་སྙོམས་པར་འཇུག་འགྲོ་གི་རེད། ས་བདུན་པའི་གནས་སྐབས་སུ་དམིགས་བསལ་ག་རེ་ཟེར་ན་འགོག་པ་ལ་སྙོམས་པར་འཇུག་པ་དེ་ཡང་སྐད་ཅིག་རེ་རེ་ལ་འགོག་པ་ལ་ཕར་སྙོམས་པར་འཇུག་ཏུ་བྱེད་ཐུབ་ཀྱི་རེད་ཟེར་ད་ལྟ་བཤད་དེ། ས་བདུན་པའི་གནས་སྐབས་སུ་སྐད་ཅིག་རེ་རེ་ལ་ཡང་འགོག་པ་ལ་ཕན་ཚུན་སྙོམས་པར་འཇུག་ཏུ་བྱེད་འགྲོ་གི་ཡོད་རེད་ཟེར། དེ་འདྲ་ཡིན་ཙང་ད་མདོ་དང་། ཨ་ནི་ཅི། ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་འགོག་སྙོམས་དེ་དང་པོ་ས་དྲུག་པའི་གནས་སྐབས་ཐོབ་ཏུ་གསུངས་ཡོད་རེད་བ། དེ་དབུ་མ་འཇུག་པ་རྩ་འགྲེལ་དགོངས་པ་རབ་གསལ་དེ་ཚང་མ་འགོག་པའི་སྙོམས་འཇུག་དང་པོ་ཐོབ་ས་དེ་ས་དྲུག་པ་ལ་ངོས་འཛིན་བཟོ་དེ་ཡོད། དེ་བཞིན་དུ་རྒྱ་དགེ་འདུན་རྒྱ་མཚོ་གི་འཇུག་འགྲེལ་གསལ་བའི་རྒྱན་གྱི་ནང་ལ་འགོག་པའི་སྙོམས་འཇུག་མཚན་ཉིད་ཁོ་རང་ཤེས་རབ་ཀྱི་ཕར་ཕྱིན་ཉམས་ལེན་ཆེས་ལྷག་པར་ཟིན་པ་ཟེར་ལ་ཡིན། རེད་དེ་བླ་མ་རྗེ་བཙུན་པའི་གི་ད་འགོག་པའི་སྙོམས་འཇུག་དེ་དང་པོ་དེ། ས་དང་པོའི་གནས་སྐབས་སུ་རེད། འགོག་པའི་སྙོམས་འཇུག་ཐོབ་ཀྱི་འདུག་གསུངས་པ་རེད་བླ་མ་རྗེ་བཙུན་པས། རེད་བ། ད་བླ་མ་རྗེ་བཙུན་པས་ས་དང་པོའི་གནས་སྐབས་སུ་འགོག་པའི་སྙོམས་འཇུག་ཐོབ་ཀྱི་རེད་ཟེར་དེ་ཡ་དེ་ཡང་། ད་ལྟ་ངས་བཤད་དེ་ཡི་ཚང་མ་གཟིགས་ཤིང་མཐོང་ནས། ཤེས་བྱ་བཟོ་གི་ཡོད་ད་དེ་མ་མཐོང་མ་ཤེས་ན་ཧ་ཧ་ག་བཟོ་དེ་ཤེས་ཡོད་མ་རེད་བ། ད་ལྟ་ངས་བཤད་དེ་ཡང་ལུང་འདྲེན་བྱས་དེ་ཚང་མ་རྒྱ་བླ་མ་རྗེ་བཙུན་པས་གཟིགས་ཡས་རེད། མཐོང་ཡས་རེད། དེའི་སྐོར་ཞིབ་འཇུག་བྱས་ཡས་རེད། བརྟག་དཔྱད་བྱས་ཡས་རེད། ཡིན་ན་ཡང་དེ་དག་ལ་ལུགས་སུ་ཡིད། འགོག་པའི་སྙོམས་འཇུག་དེ་ཐོག་མ་ས་དང་པོའི་གནས་སྐབས་སུ་ཐོབ་ཀྱི་འདུག་ཟེར་རྗེ་བཙུན་གསུངས་པ་རེད་བ། བླ་མ་རྗེ་བཙུན་པས་འགོག་པའི་སྙོམས་འཇུག་དེ་ས་དང་པོའི་གནས་སྐབས་སུ་དང་པོ་མངོན་དུ་བྱེད་ཀྱི་འདུག་ཟེར་གྱི་རྒྱུ་མཚན་ཅི་རེད་ཟེར་ན། མཐོང་ལམ་རྩེ་སྦྱོར་བསྟན་པའི་ཡུམ་གྱི་མདོ་གི་ནང་། མཐོང་ལམ་རྩེ་སྦྱོར་བསྟན་པའི་ཡུམ་གྱི་མདོ་གི་ནང་ལ་རྣམ་པར་ཐར་པ་བརྒྱད་དང་མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ་པོ་དེ་དག་ཆོས་རྣམ་པར་ཤེས་ཏེ་སེང་གེ་རྣམ་པར་བརྒྱན་པའི་ཏིང་ངེ་འཛིན་ལ་སྙོམས་པར་འཇུག་གོ་ཟེར་གསུངས་བཞག་ཟེར། མཐོང་ལམ་རྩེ་སྦྱོར་བཤད་བྱ་རྩ་བའི་མདོ། མཐོང་ལམ་རྩེ་སྦྱོར་དེ་ས་དང་པོ་རེད་བ། ཁྱེད་ཀྱི་བཤད་བྱ་རྩ་བའི་མདོ་གི་ནང་ལ་རྣམ་པར་ཐར་པ་བརྒྱད་དང་མཐར་གྱིས་གནས་པའི་སྙོམས་པར་འཇུག་པ་དགུ་ལ་ནི་ཆོས་རྣམ་པར་ཤེས་ཏེ་སྙོམས་པར་འཇུག་ཟེར་ལབ་འདུག་ཟེར། བྱས་ཙང་མཐོང་ལམ་རྩེ་སྦྱོར་གྱི་སྐབས་སུ་རྣམ་ཐར་བརྒྱད་དང་མཐར་གནས་སྙོམས་འཇུག་དགུ་ལ་ལུས་མཐུན་དང་ལུས་མི་མཐུན་སྙོམས་པར་འཇུག་དང་གསུངས་བཞག་ཟེར་ལ། དེ་རྣམ་ཐར་བརྒྱད་ཀྱི་ནང་ལ་འགོག་པའི་རྣམ་ཐར་འགའ། མཐར་གནས་སྙོམས་འཇུག་དགུ་གི་ནང་ལ་འགོག་སྙོམས་འདུག་བ། དེ་གཉིས་ཀ་ནང་ལ་འགོག་པའི་སྙོམས་འཇུག་འདུག་བ། བྱས་ཙང་ས་དང་པོའི་གནས་སྐབས་སུ་འགོག་པ་ལ་སྙོམས་པར་འཇུག་ཐབས་ཤིག་གསུངས་འདུག་ག་ཟེར་ལ། དེ་ཙང་ས་དང་པོའི་གནས་སྐབས་སུ་འགོག་སྙོམས་ཐོབ་དགོས་ཀྱི་འདུག་ཟེར་རྗེ་བཙུན་པའི་དགོངས་པ་དེ་བཞེས་རེད་བ། རེད་བ། དེ་རེད། གཉིས་ནས་མཐོང་ལམ་རྩེ་སྦྱོར་ནས་སྒོམ་ལམ་རྩེ་སྦྱོར་ཡང་མངོན་དུ་བྱེད་ཀྱི་རེད་ལ། སྒོམ་ལམ་རྩེ་སྦྱོར་དེ་ལ་ཨ་ནི་ག་རེ་ཟེར་དེ། སྦྱོར་བ་སེང་གེ་རྣམ་བརྒྱན་གཅིག་དང་། ཨ་ནི་ཐད་ཀར་སྦྱོར་བ། ཐད་ཀར་སྦྱོར་བ་དང་ཐད་ཀར་དངོས་གཞི་གཉིས་གསུངས་ར། སྒོམ་ལམ་རྩེ་སྦྱོར་དེ། སྒོམ་ལམ་རྩེ་སྦྱོར་དེ་ལ་ཐད་ཀར་སྦྱོར་བ་དང་ཐད་ཀར་དངོས་གཞི་གཉིས་བཤད་ཀྱི་ཡོད་ཙང་། ཨ་ནི་ཐད་ཀར་སྦྱོར་བ་དེ། དེ་ཐད་ཀར་སྦྱོར་བའི་སྐབས་སུ་མཐར་གནས་སྙོམས་འཇུག་དགུ་ལ་བར་དུ་གང་ཡང་མ་སྤེལ་ནས་ལུས་མཐུན་ལུས་མི་མཐུན་སྙོམས་པར་འཇུག་ཐབས་ཤིག་ཐད་ཀར་དངོས་གཞི་གི་སྐབས་སུ་བསམ་གཟུགས་བརྒྱད་ལ་འགོག་པ་སྤེལ། མཐར་གནས་སྙོམས་འཇུག་དགུ་ལ་འདོད་སྲེད་སྤེལ་ནས་ལུས་མཐུན་ལུས་མི་མཐུན་འཇོག་པ་གཅིག་དང་གཉིས་སུ་བཞི་དང་ལྔ་དྲུག་དང་བདུན་དང་བརྒྱད་དགུ་ནས་ཟེར་ཡོད་རེད། དེ་འདྲ་ཡིན་ཙང་མཐོང་ལམ། སྒོམ་ལམ་རྩེ་སྦྱོར་གྱི་གནས་སྐབས། ཐད་ཀར་སྦྱོར་བ་དང་དངོས་གཞིའི་སྐབས་སུ་མཐར་གནས་སྙོམས་འཇུག་དགུ་ལ། སྦྱོར་བའི་སྐབས་སུ་མཐར་གནས་སྙོམས་འཇུག་དགུ་ལ་གང་དུ་མ་སྤེལ་ནས་ལུས་མཐུན་ལུས་མི་མཐུན། དངོས་གཞིའི་སྐབས་སུ་བསམ་གཟུགས་བརྒྱད་ལ་འགོག་པ་སྤེལ་དང་མཐར་གནས་སྙོམས་འཇུག་དགུ་ལ་འདོད་སྲེད་སྤེལ་ཐབས་ཤིག་སྐབས་དེ་དུས་འགོག་པའི་སྙོམས་འཇུག་ལ་སྙོམས་པར་འཇུག་ཐབས་མང་པོ་བཤད་ཤིང་ག་ད་དེ་ཐད་ཀར་གྱི་སྦྱོར་བ་དེ་ས་གཉིས་པ། ཐད་ཀར་དངོས་གཞི་དེ། རེད་བ། ཨ་ནི། ག་རེ་ཟེར་ད་ན། ཐད་ཀར་དངོས་གཞི་དེ། ས་གཉིས་པ་སྐད་ཅིག་གཉིས་པ་ནས་ཐད་ཀར་དངོས་གཞི་ཐོབ་ཀྱི་རེད་ཟེར་ལ། རེད་བ། དེ་འདྲ་ཡིན་ཙང་ད་ས་གཉིས་པའི་གནས་སྐབས་སུ་ཐད་ཀར་དངོས་གཞི་ཐོབ་ཐབས་བཤད་ཤིང་ག་ལེ། ཐད་ཀར་སྦྱོར་བ་དེ་ས་དང་པོ་ལ་ཡོད་ཐབས་བཤད་ཤིང་ག་ལེ། དེ་ཙང་སྐབས་དེ་དུས་ལ་ཨ་ནི་ཐད་ཀར་གྱི་གནས་ཀྱི་སྦྱོར་བའི་གནས་ཀྱི་ནང་ཚན་དང་དངོས་གཞི་གི་གནས་ཀྱི་ནང་ཚན་ལ་འགོག་སྙོམས་མང་པོ་ཞིག་གསུངས་འདུག་བ། དེ་འདྲ་ཡིན་ཙང་སྒོམ་ལམ་རྩེ་སྦྱོར་དང་མཐོང་ལམ་རྩེ་སྦྱོར་ས་གཉིས་པའི་གནས་སྐབས་དེ་ལ་འགོག་པའི་སྙོམས་འཇུག་མངོན་དུ་བྱེད་དགོས་ཀྱི་འདུག་ཟེར་ནས་བླ་མ་རྗེ་བཙུན་པས་འདུག་སེ་བྱས་ནས་ཐུགས་བསམ་བཞེས་ནས་ད་ས་དང་པོ་གནས་སྐབས་ལ་འགོག་པའི་སྙོམས་འཇུག་ཐོབ་ཀྱི་འདུག་གསུངས་པ། རེད་བ། ད་འོ་ན། ད་གིན་མདོ་སྡེ་གཅིག་དེ་དག་ལས་ས་དྲུག་པའི་གནས་སྐབས་སུ་འགོག་པའི་སྙོམས་འཇུག་ཐོབ་ཐབས་བཤད་འདུག་བ་ཟེར་ན། དེ་ནི་འདིར་བསྟན་ཐུན་མོང་མ་ཡིན་པའི་འགོག་སྙོམས་ཐོབ་པའི་དོན་རེད་ཟེར་ལ། རེད་བ། འདིར་བསྟན་ཐུན་མོང་མ་ཡིན་པའི་འགོག་སྙོམས་ཐོག་མ་དེ་ལས་ཐོབ་པའི་སྐད་ཆ་རེད་མ་གཏོགས་སྤྱིར་འགོག་པའི་སྙོམས་འཇུག་དེ་ས་དང་པ་ལས་ཐོབ་ཀྱི་རེད་གསུངས་པ་རེད་བ། ད་དེ་ཚང་མ་ཞིབ་འཇུག་བཟོ་དགོས་ཡ་ཆོག་དེ་ཡིན། རེད་བ། ད་ང་རང་ནང་བཞིན་ཆ་བཞག་ནས་དེའི་སྐོར་ལ་ཞིབ་འཇུག་གང་ལ་གང་འཚམ་བཟོ་བའི་སྐད་ཆ་རེད་དེ། ད་ལྟ་ཡིན་ན་ཡང་ཐག་ཆོད་དུ་ཡོད་མ་རེད། བླ་མ་རྗེ་བཙུན་པའི་གསུང་ཡ་དེ་ཆ་བཞག་དགོས་ཀྱི་ཡིན་ན། འོ་ན། ས་བཅུ་པའི་མདོ་ནས་ཀླུ་སྒྲུབ་ཡབ་སྲས་ནས་འཇམ་མགོན་བླ་མ་ཙོང་ཁ་པའི་གསུང་གི་ཚིག་ཟིན་ནང་བཞིན་ཞིབ་ཆ་བཟོ་དགོས་ཀྱི་ཡིན་ན། དེ་བླ་མ་རྗེ་བཙུན་པའི་ཞིབ་ཆ་བཟོ་སྟངས་ནང་བཞིན་བཟོ་དགོས་ཀྱི་ཡིན་ན་ཐོག་ག་འདྲ་བྱེད་ཀྱི། ཇི་ལྟར་ད་ལྟ་འདི་མ་རེད་འདི་རེད་ཟེར་སོ་སོ་བློ་དེ་གདེང་ཚོད་ཀྱི་སླེབས་ཐུབ་ཡོད་མ་རེད། ཕྱོགས་གཉིས་ཀ་ལ་བསམ་མནོ་མང་པོ་གཏོང་རྒྱུ་ཆགས་བསྡད་ཡོད། ཕྱོགས་གཉིས་ཀའི་ཐོག་ལ་བསམ་མནོ་མང་པོ་གཏོང་གི་ཡོད་ཆགས་བསྡད་ཡོད། ཆགས་བསྡད་ཡོད་ཙང་འདི་མ་རེད་འདི་རེད་ཟེར་ལས་རང་སྐད་ཅིག་གི་གདེང་ཚོད་སྐྱེས་པའི་སྟེང་ནས་བཤད་ཁག་པོ་འདུག་བ། བླ་མ་རྗེ་བཙུན་པ་དེ་བསམ་མནོ་གཏོང་ས་ཆེན་པོ་ཞིག་གི་དཔྱད་གཞི་བཏིང་ཚར། རེད་བ། དེ་ཚིག་སྦྱོར་དེ་ཅི་ད་ཚིག་དེ་གི་གཞུང་ཚིག་ཟུར་གསལ་པོ་འདུག་བ། ད་ཕྱོགས་དེ་གཉིས་ཀྱི་ནང་ལ་དངོས་གནས་ག་འདྲས་ན་གསུང་དགོས་ཀྱི་ཞིབ་ཆ་བཟོ་དགོས་ཡོད་ན་ཟེར། ང་རང་ཡིན་ན་ད་ལྟ་གདེང་ཚོད་ཐིམ་པའི་སྟེང་ནས་བཤད་ཐུབ་ཡོད་མ་རེད། ཁག་པོ་ཞིག་འདུག་བ། ད་ལྟའི་མཐོང་ལམ་རྩེ་སྦྱོར་དང་སྒོམ་ལམ་རྩེ་སྦྱོར་གྱི་གནས་སྐབས་སུ་མཐར་གནས་སྙོམས་འཇུག་དགུ་ཡི་ནང་ཚན་གྱི་ཨ་ནི་ཅིག་འགོག་སྙོམས་དེ། ཐལ་འགྱུར་བས་འདིར་བཤད་པའི་ཐུན་མོང་མ་ཡིན་པའི་འགོག་སྙོམས། སྟོང་པ་ཉིད་ལ་གཉིས་སྣང་ནུབ་པའི་གི་དངོས་གནས་ཀྱི་ཅིག་འགོག་སྙོམས་དེ་ཡིན་པ་ཡིན་ན། སྤེལ་གཞི་གི་སོ་སོའི་བརྒྱད་དང་སྤེལ་ཆོས་ཀྱི་འགོག་པ་གཉིས་པོ་དེ་སྟོང་ཉིད་མངོན་སུམ་དུ་མཉམ་པར་བཞག་པའི་མཉམ་གཞག་གཅིག་གིས་ཆོག་ཚར་བ། དེ་སྤེལ་གཞི་སོ་སོའི་བརྒྱད་པོ་དེ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་རྐྱང་རྐྱང་བརྩི་གི་ཡོད་རེད། སྤྱིར་བཏང་སོ་སོའི་བརྒྱད་མ་རེད་ད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་སོ་སོའི་བརྒྱད་ཀྱི་ངོ་བོ་གཅིག་པའི་སྟོང་ཉིད་མངོན་སུམ་མཉམ་གཞག་ཡེ་ཤེས་བཞི་རེད་བ། དེ་ལ་འགོག་པ་སྤེལ་གི་ཡོད་རེད་བ། དེ་ནི་འགོག་པ་སྤེལ་གི་ཞིག་ད་འགོག་པ་དེ། འགོག་པའི་སྙོམས་འཇུག་དེ། ད་ལྟ་ཐལ་འགྱུར་བའི་གི་སྐབས་དེ་ད་ག་རང་འགོག་པའི་སྤེལ་ཆོས་ཀྱི་འགོག་པ་དེ་ཐལ་འགྱུར་བའི་འདི་ལ་བཤད་པའི་འགོག་པ་དེ་བརྩི་བ་ཡིན་ན། སྟོང་ཉིད་ལ་མངོན་སུམ་རྟོགས་པའི་མཉམ་གཞག་ཡེ་ཤེས་རེད་བ། སྤེལ་གཞི་སོ་སོའི་བརྒྱད་དེ་སྤེལ་ཆོས་འགོག་པ་དེ་སྟོང་ཉིད་ལ་མངོན་སུམ་རྟོགས་པའི་མཉམ་གཞག་ཡེ་ཤེས་གཅིག་པ་གཅིག་རྐྱང་ཆགས་ཚར་རེད་བ། གཅིག་པ་གཅིག་རྐྱང་ཆགས་ཚར། སྤེལ་གཞི་སྤེལ་ཆོས་མི་འདྲ་བ་སྤེལ་བ་དེ་ཏིང་ངེ་འཛིན་ལ་རྩ་བྱུང་ཡང་ཆེད་དུ་ཡིན་ཟེར་ལ་རེད་བ། ད་སྤེལ་གཞི་སྤེལ་ཆོས་མི་འདྲ་བ་ཅི་མི་འདུག་བ། ཁོང་ཚོ་གང་ག་ལོ་ལོ་སྟོང་ཉིད་ལ་མངོན་སུམ་དུ་མཉམ་པར་འཇོག་པའི་མཉམ་གཞག་གཅིག་གཅིག་རེད་འདུག་སྤེལ་གཞི་སྤེལ་ཆོས་མི་འདྲ་མི་འདུག་བ། སྤེལ་གཞི་སྤེལ་ཆོས་མི་འདྲ་བ་མེད་ཡིན་ཙང་། ཨ་ནི་མཐོང་ལམ་རྩེ་སྦྱོར་དང་སྒོམ་ལམ་རྩེ་སྦྱོར་སྐབས་སུ། ཨ་ནི་རྣམ་པར་ཐར་པ་བརྒྱད་དང་མཐར་གནས་སྙོམས་འཇུག་དགུ་ཡི་གནད་ཀྱི་ནང་ཚན་དེ། ལུང་འདི་ནས་བཤད་པའི་འགོག་སྙོམས་མ་རེད། རང་སྡེ་འོག་མས་བཤད་པའི་འགོག་སྙོམས་བཏགས་པ་བ་ལ་འགོག་སྙོམས་ཀྱི་སྒྲ་བསྟན་པ་རེད་ཟེར། བཤད་སྲིད་ད། དེ་འདྲ་ཞིག་ཡིན་ན་བླ་མ་རྗེ་བཙུན་པའི་གསུང་དེ་ཚོགས་ཚང་འགྲིག་ཡོད་མ་རེད་བ། ཨ་ཁུ་ད་དེ་ནི་གནད་དེ་དེ་འདྲ་ཞིག་འུར་ཆགས་ལ་ཡིན་ན་རྗེ་བཙུན་པའི་ཁུལ་དེ་ཚོ་ཐམས་ཅད་འགྲིག་མ་སོང་། ད་དེའི་སྐད་ཆ་བཤད་ཀྱི་ཞུས་ན་ཡང་རྙོག་དྲ་ཞིག་རེད། དེ་འདྲའི་སྐད་ཆ་བཤད་ན་ཡང་དེ་ཡོང་སྲིད་པ་ཞིག་རེད་བ། བླ་མ་རྗེ་བཙུན་པའི་དབུ་མའི་བཤད་དོན་ག་རེ་ཟེར། དེའི་སྤེལ་ཆོས་ཀྱི་འགོག་པ་དེ། རང་སྡེ་འོག་མས་བཤད་པའི་འགོག་པ་དེ། རེད། ཐལ་འགྱུར་བའི་གཞུང་ནས་བཤད་པའི་འགོག་པ་མ་རེད། རང་སྡེ་འོག་མས་བཤད་པའི་འགོག་པ་རེད། རེད་བ། ཟེར་བདག་གི་བླ་མས་དེ་འདྲའི་གསུང་གི་འདུག་ལ། རྗེ་བཙུན་པ་ཁོ་རང་གི་བླ་མས་དེ་འདྲའི་གསུངས་བཞག་ཟེར། ཡང་ན། ཐལ་འགྱུར་བའི་གཞུང་ནས་བཤད་པའི་འགོག་པ་ལ་བཞག་དགོས་ཀྱི་རེད། རེད་བ། ཅི་དགར་དུ་འཇུག་པ་བྱ་དགོས་ཟེར་ན་དེ་རྗེ་བཙུན་པའི་དབུ་མའི་བཤད་དོན་ནང་ལ་དེ་གདམ་ཁ་བྱེད་དུ་གཅིག་གསུངས་ཡོད་རེད་བ། དེ་ནི། ཐལ་འགྱུར་བའི་ལུང་འདི་ནས་བཤད་པའི་འགོག་པ་ལ་བཞག་ན་སྤེལ་གཞི་སྤེལ་ཆོས་ལ་མི་འདྲ་བ་མེད་ཟེར། རེད་བ། རང་སྡེ་འོག་མས་བཤད་པའི་འགོག་པ་ལ་བཞག་ན་ཨ་ནི་སྤེལ་གཞི་སྤེལ་ཆོས་མི་འདྲ་བ་ཡོད་ཙང་སེམས་ཕྲ་རགས་ཡོད་ཙང་ཏིང་ངེ་འཛིན་ལ་རྩ་བྱུང་དགོས་པ་ཡོད་རེད་བ། དེ་འདྲ་ཡིན་ཙང་དེ་བཤད་ཚུལ་གཉིས་འདུག་གོ་བདེ་ཞིག་ཟེར་ལ་རེད། གོ་བདེ་མཛད་ཟེར་ལ་རྗེ་བཙུན་པས། ད་སྤེལ་ཆོས་ཀྱི་འགོག་པ་དེ་རང་སྡེ་འོག་མས་བཤད་པའི་འགོག་པ་ལ་སྐད་ཆ་བརྩི་གི་ཤོད་ན་ཡང་ཁག་པོ་རང་རེད། ད་དེ་གི་སྤེལ་ཆོས་ཀྱི་འགོག་པ་དེ་རང་སྡེ་འོག་མས་བཤད་པའི་འགོག་པ། སྤེལ་གཞི་གི་སོ་སོའི་བརྒྱད་དེ་ལུང་འདི་ནས་བཤད་པའི་སོ་སོའི་བརྒྱད་དངོས་གནས་སྐད་ཆ་བཤད་གི་ཤོད་ན་ཁྱད་མཚར་ག་རེ་རེད། དེ་ནས་དེའི་སྐབས་སུ་མཐོང་ལམ་རྩེ་སྦྱོར་དང་སྒོམ་ལམ་རྩེ་སྦྱོར་དེ་རང་སྡེ་འོག་མས་བཤད་པའི་མཐོང་སྒོམ་རྩེ་སྦྱོར་རེད་དང་དངོས་གནས་ཐལ་འགྱུར་བའི་ལུགས་ལ་བཤད་པའི་མཐོང་སྒོམ་རྩེ་སྦྱོར་མཚན་ཉིད་པ་རེད། རེད་བ། དེའི་སྐབས་ཀྱི་མཐོང་ལམ་རྩེ་སྦྱོར་དེ་སྒོམ་ལམ་རྩེ་སྦྱོར་དེ་མངོན་པ་གཉིས་ནས་བཤད་པ། རང་རྒྱུད་པ་མན་ཆད་ཀྱི་མཐོང་ལམ་རྩེ་སྦྱོར་དང་སྒོམ་ལམ་རྩེ་སྦྱོར་རེད། ཐལ་འགྱུར་བའི་གི་མཐོང་ལམ་རྩེ་སྦྱོར་དང་སྒོམ་ལམ་རྩེ་སྦྱོར་མཚན་ཉིད་ཚང་བ་མ་ཡིན་ཟེར་ན་རྗེས་འབྲང་དེ་ཚོ་སྒྲ་ཇི་བཞིན་པ་མ་ཡིན་ཆོག་རེད་བ། རེད་བ། ད་དེའི་སྐབས་ནས་མཐོང་ལམ་རྩེ་སྦྱོར་དང་སྒོམ་ལམ་རྩེ་སྦྱོར་དེ་མཐོང་སྒོམ་རྩེ་སྦྱོར་མཚན་ཉིད་ཚང་བ་ཞིག་ཁས་ལེན་དགོས་ཡོད་ན། ཨ་ནི་དེའི་སྐབས་སུ་སྒོམ་ལམ་རྩེ་སྦྱོར་གྱི་ཐད་ཀར་སྦྱོར་བ་དང་ཐད་ཀར་དངོས་གཞི་དེ་མཚན་ཉིད་ཚང་བ་ཁས་ལེན་དགོས་རེད་བ། ཁས་ལེན་དགོས་ན་སྤེལ་གཞི་སྤེལ་བྱེད་མཚན་ཉིད་ཚང་བ་ཁས་ལེན་དགོས་རེད་བ། ཁས་ལེན་དགོས་ན་སྤེལ་བྱེད་འགོག་པ་དེ་མཚན་ཉིད་ཚང་བ་མ་རེད་ཟེར་འགྲིག་མ་སོང་བ་དེ་ནི། དེ་མི་འགྲིག་ཡིན་ཙང་དེའི་སྤེལ་བྱེད་འགོག་པ་དེ་མཚན་ཉིད་ཚང་བ་ཁས་ལེན་དགོས་ཡིན་ན། ཐལ་འགྱུར་བས་བཤད་པའི་འགོག་པ་དེ་ཁས་ལེན་དགོས་རེད་བ། དེ་ཁས་ལེན་དགོས་ན་བླ་མ་རྗེ་བཙུན་པའི་གསུང་སྟངས་ནང་བཞིན་དེ་ལྟར་བབས་ཚར་རེད་བ། ད་ང་ཚོ་དེ་ས་བདུན་པའི་གནས་སྐབས་སུ་སྐད་ཅིག་རེ་རེ་ལ་འགོག་པ་ལ་དངོས་སུ་དང་སྙོམས་པར་འཇུག་ལྡང་བྱེད་དེ་ཞིག་གི་སྐད་ཅིག་དེ། དེ་བྱ་རྫོགས་ཀྱི་སྤྱིར་བཏང་སྐད་ཅིག་ལ་ངོས་འཛིན་སྟངས་འདྲ་མི་འདྲ་མང་པོ་ཡོད་ར། སྐད་ཅིག་དེ་ལ་རིགས་འདྲ་མི་འདྲ་ལེན་སྟངས་མང་པོ་ཡོད་ར། སྐད་ཅིག་ལ་རིགས་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་སྐབས་འདི་སྐད་ཅིག་རེ་རེ་ལ་སྙོམས་པར་འཇུག་ཟེར་བའི་སྐད་ཅིག་རེ་རེ་དེ་བྱ་རྫོགས་ཀྱི་སྐད་ཅིག་མ། རེད་བ། བརྩི་དགོས་ཀྱི་རེད་གསུངས་པ་རེད་བླ་མ་རྗེ་བཙུན་པས། བྱ་རྫོགས་ཀྱི་སྐད་ཅིག་མའི་ཐུན་མཐའ་གཅིག་ལ། ཨ་ནི་འགོག་པ་ལ་དངོས་སུ་དང་སྙོམས་པར་འཇུག་ལྡང་བྱེད་བཞིན་དེ་རེད་གསུངས་པ་རེད། ད་བྱ་རྫོགས་ཀྱི་སྐད་ཅིག་མ་ཟེར་དེ་ཡ་དེ། སྤྱིར་བཏང་བྱ་རྫོགས་ཀྱི་སྐད་ཅིག་མ་ངོས་འཛིན་བཟོ་བ་དེ་བཟོ་སྟངས་དེ། སྐྱེས་བུ་དར་མ་གཅིག་གི་སོ་ཀ་བཏབ་པའི་ཡུན་ཚད་དེར་བརྩི་གི་ཡོད་རེད་བ། ད་དེ་སྐད་ཆ་བཤད་དགོས་བྱུང་ན་དཔེ་ཁག་པོ་ཞིག་རེད་ད། དཔེ་མི་སྲིད་ཁག་པོ་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་ན། ས་དང་པོའི་རྗེས་རྟགས་སུ་སྐད་ཅིག་མ་གཅིག་ལ་སངས་རྒྱས་ཀྱི་ཞིང་ཁམས་ས་མ་འདྲ་བ་100་འགྲོ་ཐུབ་བ། སངས་རྒྱས་ཞིང་ཁམས་མ་འདྲ་བ་100་འགྲོ་ཐུབ་པ་མ་ཚད། དཔེ་རང་གི་ལུས་ཞིང་ཁམས་100་ལ་ལུས་མ་འདྲ་བ་100་སྤྲུལ་ཐུབ་བ། ལུས་རེ་རེའི་སྐོར་དེ་རྒྱལ་མཚན་སྤངས་པ་100་100་ཡིས་བསྐོར་ཐུབ་བ། རྒྱལ་མཚན་སྤངས་པ་རེ་རེ་ལ་ཆོས་ཀྱི་སྐུ་མ་འདྲ་བ་100་རེ་100་རེ་མ་བཤད་ཐུབ་ན་ཤེས། ས་དང་པོའི་གནས་སྐབས། ས་གཉིས་པའི་གནས་སྐབས་སུ་སྟོང་ཕྲག་ས་གསུམ་པའི་གནས་སྐབས་སུ་འབུམ་ཕྲག་ས་བཞི་པའི་གནས་སྐབས་སུ་བྱེ་བ་ཟེར་དེ་སྐད་ཆ་བཤད་ཡོད། དེ་བྱ་རྫོགས་ཀྱི་འདི་སྐད་ཅིག་མ་ཟེར་དེ་ཞེ་པོའི་རགས་པ་ཞིག་མགོ་སླེབས་ཚར་བ། དེ་འདྲ་ཡིན་ཙང་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་གི་ནང་ལོགས་ལ་འགོག་པ་ལ་སྙོམས་པར་ཕར་འཇུག་ཚུར་ལྡང་ཟེར་དེ་བཞིན་དེ། དེ་ཚོ་ཕྲ་མོ་ཞིག་ཐོག་སླེབས་ཡོད་མ་རེད། ད་བྱང་སེམས་ད་ང་ཚོ་བློ་ལ་དེ་དང་ཕྲ་མོ་ཞིག་ཞིག་རེད་མ་གཏོགས། ས་ལ་གནས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་བློ་ངོར་རྩེ་རིགས་ལ་སྐད་ཅིག་དེ་དཔེ་རགས་པ་ཞིག་ཐོག་འགྲོ་ཚར་རེད་བ། དེ་འདྲ་ཡིན་ཙང་བྱ་རྫོགས་ཀྱི་སྐད་ཅིག་མ་གཅིག་གི་སྟེང་ལ་ཕར་སྙོམས་པར་འཇུག་ཚུར་ལྡང་ཟེར་དེ་ཡ་དེ། རྗེ་བཙུན་གྱིས་དེ་ངོས་འཛིན་བཟོ་ཡི་རེད་དེ། དེ་ཁག་པོ་ཞིག་རེད་བསམ་གྱི་ཡོད་ད་ང་དང་། རེད་བ། བྱས་ཙང་དེའི་མཚམས་དེ་ལ་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་དབུ་མའི་ནང་ལོགས་ལ། སྐད་ཅིག་ཟེར་བའི་འདི་སྐད་ཅིག་ཟེར་སྐད་ཅིག་དེ་ས་བདུན་པ་རང་ལ་བལྟས་པའི་སྐད་ཅིག་དེ་རེད་གསུངས་པ་རེད། ས་བདུན་པ་རང་ལ་བལྟས་པའི་སྐད་ཅིག་དེ། དེ་དངོས་གནས་གོ་རྒྱུ་ཆེ་བ་འདི་སོང་བས་ད་ང་རང་བློ་ལ་དེ་བསྡད་པ་འདུག་ད་ད་གིན་དེ་ས་དང་པོའི་རྗེས་ཐོབ་ཀྱི་སྐད་ཅིག་མ་གཅིག་ལ་ཟེར་བའི་དེ་ནི་དེ་ནི་བའི་སྐད་ཅིག་བཤད་སོང་ང་། ད་དེ་ལས་སྐད་ཅིག་དེ་ཁྲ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 ་དུ་འགྲོ་སོང་ང་། ད་ས་བདུན་པ་དེར་སྐད་ཅིག་གི་ཡོད་རེད་བ། ས་བདུན་པ་དེ་བའི་སྐད་ཅིག་གི་ཡོད་ན་བྱང་སེམས་ས་བདུན་པ་རང་ལ་དེ་བའི་སྐད་ཅིག་ཅིག་དེར་ཟིན་དེ་ཡོད། དེའི་སྐད་ཅིག་དེ། རེད་བ། དེའི་སྐད་ཅིག་དེ་གི་ནང་ལོགས་སྙོམས་པར་ཕར་འཇུག་ལྡང་བཟོ་དེ་གི་དེ་ས་བདུན་པ་མན་ཆད་རྩ་བ་ཉིད་ནས་ཡོད་མ་རེད་བ། ཞེ་པོའི་སྐད་ཅིག་ཕྲ་མོ་ཞིག་ཏུ་སླེབས་ཡོད་རེད་བ། དཔེར་ན་ས་དང་པོའི་རྗེས་ཐོབ་ཀྱི་སྐད་ཅིག་མ་གཅིག་ལ། སྐད་ཅིག་མ་གཅིག་དེ་སྐད་ཅིག་དེ་དེའི་སྐད་ཅིག་དེ་ཡིན་ཟེར་དྲན་སོང་། དེའི་སྐད་ཅིག་དེ། རེད་བ། བྱ་རྫོགས་ཀྱི་སྐད་ཅིག་མ་ཐུན་མཐའ་གཅིག་ལ་ཆ་65་ཞེས་པའི་ཆ་ཤས་གཅིག་ལ་དེ་དེའི་སྐད་ཅིག་མ་ཟེར་གི་རེད་བ། དེ་དེའི་སྐད་ཅིག་མ། དེ་དེའི་སྐད་ཅིག་མ་121་གཅིག་ལ་དེའི་སྐད་ཅིག་མ་ཟེར་ལ། དེ་དེའི་སྐད་ཅིག་མ་120་ལ་གཅིག་ལ་དེའི་སྐད་ཅིག་མ་ཟེར། དེའི་སྐད་ཅིག་མ་60་ཡིན་ན་གཅིག་ལ་ཐུན་གཅིག་ཟེར་ལ། ཐུན་གཅིག་སུམ་ཅུ་ལ་ཡུད་ཙམ་གཅིག་ཡུད་ཙམ་སུམ་ཅུ་ལ་ཉིན་ཞག་གཅིག་ཟེར་དེ་བརྩི་གི་རེད། དེ་འདྲ་ཡིན་ཙང་ས་དང་པོའི་རྗེས་ཐོབ་ཀྱི་སྐད་ཅིག་མ་གཅིག་ལ་ཞེས་པའི་སྐད་ཅིག་མ་དེ་དེའི་སྐད་ཅིག་མ་དེ་ལ་ཕར་ཕྱིན་ངོས་འཛིན་བཟོ་ཡོད། ད་སྤྱིར་བཏང་དེ་འོག་ལ་དེ་ཡོང་གི་རེད་བ། དེ་ས་བཅུ་པའི་ཡུལ་དེ་ཞེས་པའི་སྐབས། དེའི་སྐད་ཅིག་མ་དེ་དེའི་སྐད་ཅིག་མ་ལ་ངོས་འཛིན་བཟོ་ཡོད་ཟེར། ད་དེའི་སྐད་ཅིག་མ་དེ་དེ་ལྟའི་སྐད་ཅིག་མ་160་གི་དེ་ཡུན་ཚད་ཅིག་རང་གི་ལས། དེ་སྐད་ཅིག་མ། དེ་ལྟའི་སྐད་ཅིག་མ་160་གི་ཡུན་ཚད་དེ་ལ་ཆ་ཤས་ཕར་100་ཕྱེ་ཞིང་། ཆ་ཤས་100་གི་ནང་ལ་རེ་རེ་ལ་ས་དང་པོའི་གནས་སྐབས་སུ་སྙོམས་པར་བཞག་ཐུབ་ཀྱི་ཡོད་ར། ཏིང་ངེ་འཛིན་ལ་དེ་དུས་སྙོམས་པ་གཅིག་བཞག་ཐུབ་ཀྱི་ཡོད་ར་བ། གདུལ་བྱ་གཅིག་ལ་དེའི་ཚེ་ཆོས་ཚན་མ་འདྲ་བ་གཅིག་བསྟན་དུས་དེའི་ཚེ་རང་གི་ལུས་རེ་རེ་སྤྲུལ་ཐུབ་ཀྱི་ཡོད་ར་བ། དེ་ས་དང་པོའི་གནས་སྐབས་སུ། ས་གཉིས་པའི་གནས་སྐབས་སུ་དེའི་སྐད་ཅིག་མ་དེ་ལ་ས་ནང་གསེས་ས་སྟོང་ཕྲག་གཅིག་ཕྱེ་ཚར་ར་བ། ས་ནང་གསེས་སྟོང་ཕྲག་གཅིག་ཕྱེ་ནས་སྟོང་ཕྲག་གཅིག་ཕྱེ་བའི་ཨ་ནི་དེ་གཅིག་གི་ནང་ལོགས་ལ་ཏིང་ངེ་འཛིན་ལ་སྙོམས་པར་འཇུག་ཆོས་ཀྱི་སྐུ་མ་རེ་རེ་བསྟན་གདུལ་བྱ་རེ་རེ་འདུལ་ཐུབ་ཀྱི་ཡོད་རེད་བ། དེ་ས་གཉིས་པའི་གནས་སྐབས་སུ། ས་གསུམ་པའི་གནས་སྐབས་སུ་ད་གིན་དེ་དེའི་སྐད་ཅིག་མ་གཅིག་ལ་ས་འབུམ་ཕྲག་གཅིག་ཕྱེ་སོང་རེད་བ། དེ་ཕར་ནང་གསེས་ས་འབུམ་གཅིག་ཕྱེ་ཚར་བ། ནང་གསེས་ས་འབུམ་གཅིག་ཕྱེ་ནས་ཨ་ནི་དེ་སྐད་ཅིག་གཅིག་གི་ནང་ལོགས་ལ་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་འཇུག་ཆོས་ཀྱི་སྒོ་མོ་རེ་རེ་དེ་ལུས་རེ་རེ་སྤྲུལ་ཐུབ་ཀྱི་ཡོད་རེད་བ། དེ་ས་གསུམ་པ་སླེབས་ཚར་རེད། ས་བཞི་པ་ལ་རེ་རེ་བྱེ་བ་རེད་བ། ད་ས་ལྔ་པ་ལ་བྱ་བ་དུ་གྲོགས་བྱེད་ཀྱི། ས་དྲུག་པ་ལ་རྩེ་རུ་ཅིག་མི་གྲོགས་བྱེད་ཀྱི། ས་བདུན་པ་ལ་དེ་ནི་ག་ཞིག་ཅིག་ཅིག་ཟེར་ན་དེ་ལ་ཡོད་ཞིག་པོ་ཟེར་རོ། དེ་ས་བདུན་པ་རྩེ་རུ་དེ་སྐད་ཅིག་ཧ་ཅང་ཕྲ་མོ་ཞིག་ཏུ་འགྲོ་ཚར་རོ། ས་བདུན་པ། བྱས་ཙང་ང་། བྱང་སེམས་རང་ལ་བརྟེན་པའི་སྐད་ཅིག་ཟེར་དེ་རེད། དེ་འདྲའི་ས་བདུན་པའི་གནས་སྐབས་སུ་སྐད་ཅིག་ཕྱིན་འགྲོ་ཡ་སྐད་ཅིག་ཡིན་ག་ལེ། འོ་དེའི་སྐད་ཅིག་དེ་གི་ནང་ལོགས་ལ་ཨ་ནི་འགོག་པ་ལ་ཕར་སྙོམས་པར་ཞུགས་ཚུར་ལྡང་ཐུབ་ཀྱི་རེད་ཟེར་གི་ཡོད། སྐད་ཅིག་རེ་རེ་ཟེར་ནི་སྐད་ཅིག་གཅིག་ལ་ཕར་ཞོག་སྐད་ཅིག་གཅིག་ལ་ཚུར་ལྡང་སྐད་ཆ་མ་རེད་ད། སྐད་ཅིག་སྐད་ཅིག་ཟེར་ནི་སྐད་ཅིག་པ་གཅིག་ཟེར་བའི་གོ་དོན་རེད། སོ་སོ། དེ་ཁོ་མི་སོ་སོ་བ་རེད་བ་ཟེར། ཁོ་མི་གཉིས་གོ་གི་རེད་དེ་མི་གཅིག་གོ་རེད། དཔེར་ན། མི་རེ་རེ་ལ་ཟེར་གྱི་ཡོད་རེད་བ། མི་རེ་རེ་ལ་ཟེར་རེད་དེ་ཁོ་མི་གཅིག་གོ་རེད་མི་ཟེར་མི་གཉིས་གོ་མ་རེད་བ། རེད་བ། ཁོ་མི་སོ་སོ་ནས་ཡོད། ཁོ་རང་མི་སོ་སོ་བསྡད་ཡོད་རེད་ཟེར་བསྡད་ཡོད་དེ་ཁོ་རང་མི་གཅིག་གོ་གི་རེད་བ། སྐད་ཅིག་རེ་རེ་ཟེར་གི་རེད་དེ་སྐད་ཅིག་གཅིག་གོ་རེད་མི་ཟེར་སྐད་ཅིག་གཉིས་ལ་གོ་མ་རེད་ད། འདི་སྐད་ཅིག་སྐད་ཅིག་ཟེར་གི་རེད་ལ་སྐད་ཅིག་མ་གཉིས་ན་ཅིག་གོ་ཡི་ཉེན་ཁ་ཡོད་རེད་བ། དེ་སྐད་ཅིག་མ་གཉིས་ལ་གོ་རྒྱུ་ཡོད་མ། སྐད་ཅིག་རེ་རེ་བ་ཟེར་སྐད་ཅིག་གཅིག་རང་ལ་གོ་དགོས། ད་སྐད་ཅིག་གཅིག་རང་དེ་ག་རེ་ཟེར་ན་བྱང་སེམས་ས་བདུན་པ་ཁོ་རང་བརྟེན་པའི་སྐད་ཅིག་ཡིན་གི་ལས། དེའི་སྐད་ཅིག་དེའི་ནང་ལ་ཨ་ནི་འགོག་པ་ལ་སྙོམས་པར་འཇུག་ལྡང་བཟོ་ཐུབ་ཀྱི་རེད་ལ། རེད་བ། ད་དེ་ཀུན་གྱི་འཇུག་ཡུལ་ཞེས་པའི་དེ་ལ་ངོས་འཛིན་བཟོ་རེད་བ། ད་ང་རང་ཡིན་ན་དེ་བློ་བདེ་བོ་ནང་བཞིན་འདུག་བ། མ་གཏོགས་སྤྱིར་བཏང་བྱ་རྫོགས་ཀྱི་སྐད་ཅིག་མའི་དུས་མཐའ་ཟེར་དེར་སྐད་ཅིག་དེ་ས་དང་པོ་ལ་གནས་སྐྱ་སེར་ས་ལ་གནས་པའི་སྐྱ་སེར་ངོས་ནས་བརྩི་བ་ཡིན་ན་སྐད་ཅིག་རགས་པ་ཕྲ་མོ་ཆགས་ཟེར། དེའི་སྐད་ཅིག་ནང་ལ་འགོག་པ་ལ་སྙོམས་པར་ཕར་གཉིས་སུ་འཇུག་ལྡང་ཟེར་དེ་ཡོད་དེ། ས་བདུན་པ་མ་གི་མ་འོག་མ་མན་ཆད་ལ་བརྟེན་ཏེ་ཐུབ་ས་རེད་བསམ་བསམ་ཡོད་རེད། ད་ངས་སྐད་དེ་ལ་དཔེ་རགས་པ་ཞིག་ཅིག་བཀལ་བ་ཡིན་ན་དཔེ་ད་ང་ཚོ་འདི་ལ་ཕ་ཡུལ་ལ་ཝའི་ཟེར་ཁ་པར་ཅིག་གཏོང་རེད། ཝའི་ཟེར་རེད། ཕ་ཡུལ་ཁ་པར་སླེབས་ཚར་བ་དེ། འདི་ལ་ཁ་པར་ནང་པར་ནང་ཅིག་གཏོང་དུ་མི་གི་སླེབས་འདུག་བ་དེ། དེ་མི་གི་སླེབས་པ་དེ་འདི་ལས་མི་ལ་རྒྱུ་ལ་འགྲོ་ཡི་རེད་དོ། ཁོ་ཅིག་ཅར་དུ་འཕུར་སོང་རེད་དེ། རེད་བ། དེ་འདི་རྒྱུག་གི་རེད། རྒྱུག་གི་ཡིན་ན་འདི་ལས་མི་ཀི་ལོ་མི་ཊར་ཙམ་ན་གང་འགྲོ་ན་ཞི་བ་རེད་དེ། འདི་འགྲོ་འདི་མི་འགྲོ་འདི་འགྲོ་འདི་མི་འགྲོ་ཅིག་བརྩི་གི་ན་ང་ཚོ་སྐད་ཅིག་དེ་བསམ་ཡུལ་ལས་འདས་པ་ཡོད་རེད་བ། དེ་བརྗོད་དུ་མེད་པ་བརྗོད་དུ་མེད་པ་ཡོད་རེད་བ། བརྗོད་དུ་མེད་པ་བརྗོད་དུ་མེད་པ་ཡིན་ཙང་དེ་འདྲའི་སྐད་ཅིག་ཕྲ་མོ་བཤད་ཀྱི་འདུག་བ། རེད་བ། སྐད་ཅིག་ཕྲ་མོ་བཤད་ཀྱི་ཡོད་ཙང་ད་གིན་དེ་ཅིག་བཤད་ནས་དེ་འདྲའི་སྐད་ཅིག་བཤད་དགོས་ཡོད་རེད་བ། དེ་འདྲའི་སྐད་ཅིག་བཤད་རེད། ས་དང་པོ་ཁོ་རང་བརྟེན་པའི་སྐད་ཅིག་ཅིག་སླེབས་ཡོང་གི་འདུག་བ། དེའི་སྐད་ཅིག་དེའི་ནང་ལོགས་ལ་ཨ་ནི་འགོག་པ་ལ་སྙོམས་པར་འཇུག་ལྡང་ཟེར་གི་རེད་ཟེར། ཀུན་གྱི་འཇུག་ཡུལ་ཞེས་པའི་དབུ་མ་ཆེན་མོ་འདི་དེ་གསུངས་པ་རེད། དེ་དངོས་གནས་བསམ་མནོ་གཏོང་བཞིན་ཡིན་ངེས་ན་རིགས་པ་དང་ལྡན་པ་བཟོ་ན་ཞིག་འགའ། ད་འདིའི་ཐད་དུ་བླ་མ་རྗེ་བཙུན་མའི་བྱ་རྫོགས་ཀྱི་སྐད་ཅིག་མའི་དུས་མཐའ་ཅན་ཟེར་དེ་ང་ལྟ་ན་བློར་བདེ་བོ་ཆེ་ནས་མི་འདུག་སོང་། ད་ལྟའི་ཀྱི་ཞིབ་འཇུག་བཟོ་གལ་ཆོག་ཡོད་ད། དེ་དང་འགོག་པའི་སྙོམས་འཇུག་ཐོག་མ་ག་རེ་ཐོག་མ་ནོར་དང་འགོག་པའི་སྙོམས་འཇུག་དེ་ཅི་འདྲ་བཞག་དགོས་མིན་ཚང་མ་གི་ཞིབ་འཇུག་བཟོ་དགོས་རེད་བ། ད་ག་ནང་བཞིན་ད་མཐའ་གཅིག་པ་ཞིག་རེད་བ། ད་འདི་ལས་མི་མཐའ་སྨོན་ལམ་རྟགས་ཡེ་ཤེས་ཟེར་ནས་ས་ཕྱི་མ་གཞན་ལ་མཐའ་རྟགས་སྨོན་ལམ་ཡེ་ཤེས་རེད་ཅེས་ད་སོ་སོ་སོའི་སྐབས་སུ་བཤད་དགོས་རེད་བ། ད་མཐའ་རྟགས་སྨོན་ལམ་ཡེ་ཤེས་ཀྱི་ཕར་ཕྱིན་བཞི་པོ་དེ། ད་བཅོམ་ལྡན་འདས་ཀྱིས་མདོ་སྡེ་གྱི་ནང་ལ་མང་པོ་ཞིག་གསུངས་འདུག་བ། ཁོ་མིང་གི་རྣམ་གྲངས་ནང་མང་པོ་གསུངས་ཏེ། ད་གི་རྒྱ་གར་འཕགས་པའི་ནང་ལོགས་ལ་མིང་གི་གྲངས་ཀ་ནང་དུ་མང་པོ་འདུག་བ། ད་དངོས་གནས་དྲང་གནས་མཐའ་རྟགས་མཐའ་སྨོན་ལམ་ཡེ་ཤེས་ཕར་ཕྱིན་ཟེར་དེ་ཡིན་ཏེ་ངོ་བོ་ག་འདྲ་ཡིན་མིན། ནང་ལོགས་ཀྱི་རབ་དབྱེ་ཅི་འདྲ་བཞག་དགོས་ཀྱི་ཡིན་མིན། དེ་ག་འདྲ་ཡིན་མིན་དེ། ཕར་ཕྱིན་དང་པོ་དྲུག་ནང་བཞིན་གྱི་དེ། ཨ་ནི་ཅི། ཁ་གསལ་པོ་དང་སྟབས་བདེ་བོ་ཞིག་མི་འདུག་ག། དེ་འདྲའི་ཙང་དེའི་སྐོར་དེ་ལ་དེ་སྔ་ཕན་ཆད་མདོ་སྡེ་གཅིག་གི་ནང་ལོགས་ད་ག་ཅིག་བོད་གངས་ཅན་གྱི་མཁས་པའི་ནང་ལོགས་ལ་ཕར་ཕྱིན་ཕྱི་མ་བཞི་ལ་རྩ་དུ་བསྟན་ནས། ངོ་བོ་ག་འདྲས་རབ་དབྱེ་ག་འདྲས་དེ་ལ་དགག་བཞག་ཅི་འདྲ་ཡིན་མིན། དེ་ཞེ་དྲག་ཅིག་རྩ་འདེད་བཟོ་མི་འདུག་བ། ད་དེ་འཕགས་པ་ཐོགས་མེད་ཀྱི་ཞོ་གསར་གྱི་ནང་ལོགས་དེ་འགའ་ཤས་འདུག་བ། ད་དེ་སྔ་དཔེ་ཆ་ཞིག་ན་ཡོད་ས་དེ་ཞོ་གསར་གྱི་ནང་ལོགས་དེ་བལྟས་ཚེ་ཕར་ཕྱིན་ཕྱི་མ་བཞི་ཡི་རྣམ་གཞག་དེ་རྒྱ་ཆེ་ཤོས་ན་རེད་འདུག། ད་དེའི་སྐོར་སྐད་ཆ་ཞིག་གི་ཤོད་ན་དཔེ་མང་པོ་འདུག། སྤྱིར་བཏང་དེའི་སྐོར་ལ་ང་རང་ཡིན་ན་ལོ་མང་པོ་ཞིག་ལ་བརྟག་དཔྱད་ཞིབ་འཇུག་བྱས་ནས་དེའི་སྐོར་ལ་ད་ང་རང་ག་ཚོད་ཅིག་ངས་བཤད་བསྡད་ཡ་དེ་ག་ཚོད་ཁྱད་གསོད་གནང་བའི་སྐོར་བྲིས་བསྡད་ཡ་དེ་སྐབས་སུ་ཚང་མ་དེ་སྐོར་བྲིས་བསྡད་ཡོད་ད། དེ་ང་རང་གི་གང་མཐོང་བ་གང་སེམས་ལ་དྲན་བ་དེ་ཏག་ཏག་དེ་ལྟར་བྲིས་བསྡད། ད་དེའི་སྐོར་ལ་ཞིབ་ཚགས་པོ་ཤེས་དགོས་ཡོད་ན་ང་རང་གི་གང་བསམ་པ་དེ་གང་མཐོང་བ་དེ་དེ་ལ་མར་བྲིས་བཞག་ཞིག། མདོར་ན་འདི་མཐའ་གི་ཕར་ཕྱིན་ཟེར་བའི་མཐའ་དེ་ཤེས་རབ་ཀྱི་ཟླས་དྲངས་པའི་མཐའ་ལ་གོ་བཞིན་ཡོད་མ་རེད། ང་ཚོ་མཐའ་དེ་ཤེས་རབ་ཟེར་བའི་མཐའ་ལ་གོ་བཞིན་ཡོད་མ་རེད། མཐའ་གི་ཕར་ཕྱིན་ཟེར་བའི་མཐའ་དེ། ཤེས་རབ་ཀྱི་ཟླས་དྲངས་པའི་མཐའ་གི་ཆ་གཅིག་པུར་གོ་གི་མ་རེད། དེ་མཐའ་ཟེར་དེ་དཔེར་ན་ང་ཚོ་ཡིན་ན། རེད་བ། མི་ཞིག་གིས་མཚོན་ཞིག་རྒྱག་ཡིན་ན་མི་དེ་གི་མཚོན་རྒྱག་སྟངས་དེ་ལ་མཐའ་བཞི་བཀོད་སྟངས་ཤིག་ཡོད་རེད་བ། མི་དེ་སྐད་ཆ་ལ་བཤད་ན་སྐད་ཆ་བཤད་སྟངས་དེ་ལ་ཁོ་མཐའ་བཞི་ཞིག་འདུག་བ། ཁོ་ལས་ཀ་ཅི་འདྲ་ཞིག་ཡིན་ན་ནི་ལས་ཀ་བཤད་སྟངས་དེ་ལ་མཐའ་བཞི་མཐའ་བཞི་མཐའ་མཐའ། རིགས་གཅིག་གི་མཐའ་བཞི་ཡག་པོ་རྒྱག་ཤེས་ཀྱི་འདུག་བ། རིགས་གཅིག་མཐའ་བཞི་རྒྱག་མི་ཤེས་ད། དེ་མཐའ་ཟེར་གྱི་དེའི་མཐའ་ལ་གོ་གི་ཡོད། རེད་བ། འདི་མཐའ་གི་ཕར་ཕྱིན་ཞེས་པའི་མཐའ་དེ་ལ། ཤེས་རབ་གཙོ་བོ་དེ་ཤེས་རབ་ནང་བཞིན་རེད་ད། མ་ཟད་ཤེས་རབ་ཀྱི་ལྡན་གྲུབ་པའི་མཐའ་ལ་གོ་རྒྱུ་མ་རེད། ཁོ་རྣམ་དཔྱོད་ཁོ་རྣམ་དཔྱོད་ཀྱི་རྩལ་དཔེ་ཡག་པོ་ཡོད་པའི་དཔེར་ན་སྐད་ཆ་བཤད་སྟངས་ལ་ཁོ་ཐབས་མཁས་པ་དེ་རྣམ་དཔྱོད་ཀྱི་ཤེས་རབ་རེད་མ་གཏོགས་ཁོ་ཐབས་ཤེས་གཞན་མ་རེད་ད། ཁོ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་ལྡན་མ་ཡག་པོ་ཡོད། རྣམ་དཔྱོད་ཀྱི་ཤེས་རབ་ཡག་པོ་སྤྲུལ་དུ་ཁོས་སྐད་ཆ་ཡག་པོ་བཤད་ཤེས་རོགས། མཚོན་ནང་བཞིན་རྒྱག་དགོས་ཀྱི་དེ་ཁོས་མཚོན་རྒྱག་སྟངས་དེ་དཔེ་ཁྲ་པའི་རྒྱུ་སོགས་གནས་སྟངས་མང་པོ་ཞིག་ཁོས་དཔེ་ཞིབ་ཞིབ་སྐོར་ར་རྒྱག་ཐུབ་དེ་ཁོ་རྣམ་དཔྱོད་ཤེས་རབ་ཆེན་པོ་ཡོད་ཙང་དེ་བྱས་རོགས། ཤེས་རབ་ཆུང་ཆུང་ཞིག་མི་ཚེ་མེད་ན་ཅི་ཡོད་ཙམ་ཞིག་མེད་བསྡད་དེ་རེད། དེ་འདྲའི་ཙང་འདི་མཐའ་ཟེར་དེ་ཞིག་དེ་ཤེས་རབ་ཀྱི་ནང་ཕྱོགས་དེ། ཤེས་རབ་ནང་ལས་ནང་བཞིན་རྣམ་དཔྱོད་ཀྱི་དེ་འདྲའི་ཅིག་ནི་བཀའ་ཐང་ཞིག་མཐའ་ཟེར་ཞིག་མཐའ་ཀྱི་ཕར་ཕྱིན་ཟེར་བའི་མཐའ་གི་ངོ་བོ་དེ་དོན་ན་ཡང་ནང་ན་མཐའ་ལ་མཁས་ཟེར་ཞིག་མཐའ་དེ་ཕྱོགས་དེ། ཁོ་མཐའ་ཞིག་མཁས་པ་ཡིན་རེད་ཟེར་ཞིག་ཡོད་རེད་བ། དེའི་མཐའ་དེ། དེ་འདྲ་ཡིན་ཙང་མཐའ་སྨོན་ལམ་རྟགས་ཡེ་ཤེས་ཟེར་ཕར་ཕྱིན་ཕྱི་མ་བཞི་པོ་དེ་ཤེས་རབ་ཕར་ཕྱིན་གྱི་ཁུ་ཐུག་ཡིན་གསུངས་ཡོད་རེད་བ། ཁོ། ཤེས་རབ་ཕར་ཕྱིན་ལས་རྫས་ལོགས་སུ་མེད། དེ་ཁོ་ཚོ་ཚང་མ་ཤེས་རབ་ཀྱི་ཆ་སྟེང་ན་ཆོག་དེ། མ་གཏོགས་འདི་མཐའ་ཀྱི་ཕར་ཕྱིན་ཟེར་ནས་ཤེས་རབ་ཀྱི་ལྡན་གྲུབ་པའི་མཐའ་ང་ཚོ་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་མཐའ་ཟེར་གྱི་དེ་རང་གོ་གི་མ་རེད།